ཁམས་ནང་ཆེན་རྫོང་དཀར་གཞུང་ཡུལ་ཚོ་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་ཕ་ས་ཡིན་ལ། ས་རྒྱ་ཆུང་ཞིང་མི་གྲངས་ཉུང་ན་ཡང་བྲིས་མཁན་མང་བས་ས་ཆ་དམིགས་བསལ་བ་ཞིག་རེད། དཀར་གཞུང་གི་མི་ཞིག་ཡིན་ན་ཡིག་གཟུགས་འབྲི་མི་ཤེས་མཁན་ཕལ་ཆེར་མེད་ཅེས་གསུངས་པ་ལྟར། གནས་མཆོག་འདི་ལ་སྒར་གསར་རྙིང་གི་བྲིས་རྒྱུན་སོགས་ལོ་རྒྱུས་ཡུན་རིང་ལྡན་པའི་ཡིག་གཟུགས་དང་། ནང་བྲིས་ནོར་བུ་མ་སོགས་དེང་སང་གསར་གཏོད་ཀྱི་ཉམས་ལྡན་པའི་བྲིས་གཟུགས་སྣ་མང་དར་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཆེན་རྫོང་དཀར་གཞུང་ཡུལ་ཚོ་ལ་སོང་ནས་བོད་ཀྱི་བྲིས་པ་གྲགས་ཅན་མི་ཕམ་རྣམ་རྒྱལ་དང་ཁོང་གི་སློབ་མ་ཁག་ཅིག་དང་མཉམ་དུ་བྲིས་ཀྱི་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཆེན་རྫོང་དཀར་གཞུང་བྲིས་ཀྱི་ཕ་ས་ཞེས་པའི་གི་ས་ཆ་དེ་ན་ཡོད། ད་དེ་རིང་ང་ཚོས་ད་ང་ཚོ་བོད་ཀྱི་བྲིས་པ་གྲགས་ཅན་མི་རྣམ་རིན་པོ་ཆེ་དང་མཉམ་དུ་དཀར་གཞུང་དང་བྲིས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དཀར་གཞུང་བྲིས་ཀྱི་ཕ་ས་ས་སྐྱིད་པོ་འདུག་ཨ། ས་སྐྱིད་པོ་ཡོད་རེད་ལགས། ལགས་སོ། ད་འདི་ས་ཆ་འདི་ངོ་སྤྲོད་ཅིག་གནང་ན། ལགས་སོ། ད་ངས་ཐོག་མར་ཁམས་པ་བརྙན་འཕྲིན་ཁང་ཡིན་ན་ད་མདོ་དབུས་ཁམས་གསུམ་ས་ཆ་གར་ས་ག་ལ་ཕེབས་བཅར་འདྲི་གནང་། དེ་ཁྱད་པར་དུ་ཡང་ད་ལན་འདི་ནས་ནི་རྒྱ་མཚོའི་ངོས་ནས་མཐོ་ཚད་ཧ་ཅང་མཐོན་པོ་རེད་བ། ལགས་སོ། 4350་ཙམ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཐོག་མར་འདི་དཀར་གཞུང་ལ་ཕེབས་པ་ལ་ངས་དགའ་བསུ་ཞུ་རྒྱུ་དང་། ལགས་སོ། ཨ་ནི་འདི་དང་འདི་ལྟ་བུ་ཁྱེད་རྣམ་པ་སྐུ་ཚེགས་ཆེན་པོ་ལ་མ་འཛེམ་བཅར་འདྲི་གནང་གར་ས་ག་ལ་ཕེབས་རྒྱུ་དེ་ལ་བསྔགས་བརྗོད་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་འདི་དཀར་གཞུང་ཟེར་དེ་ཡོད་གི་མིང་ཐོགས་དགོས་ཡ་དེ་འདི་ཁོར་ཡུག་ཏུ་ན་ད་ཀ་ཁ་འབྲི་མ་30་གི་ལྷན་སྐྱེས་ཀྱི་དེ་འདྲའི་རང་བྱུང་ཡོད་ཟེར། དཀར་གཞུང་ཟེར་ཡིག་གཟུགས་དང་འབྲེལ་བ་ཡོད་ས། རེད་རེད། ཀ་ཟེར་གྱི་དང་འབྲེལ་བ་ཡོད། རེད། འདི་ལུང་པ་གི་སྦུག་ཏུ་ན་ཀ་གི་ཡི་གེ་ཀ་གི་རང་བྱུང་ཡོད་རེད། ཡ། དེ་ལ་བརྟེན་ནས་དཀར་གཞུང་ཟེར་ཐོགས། ཨ་ནི་ཡུལ་ལྷ་ལ་དཀར་རྒྱལ། དེ་ནས་འདི་དགོན་པ་ལ་ཡང་དཀར་བཀྲ་ཤིས་དགོན། དེ་འདྲའི་ཟེར་ད་ཁོ་མ་ཅིག་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་འདི་ས་ཆ་གུ་ཡངས་པོ། ད་རྒན་ལགས་འདི་ནི་ཕེབས་པའི་དཔེ་རེད་རེད། སྤྲོ་བོ་གནང་འདུག། ད་ང་ཚོ་ལྟ་ཞིག་གི་ཞིག་ངས་ཚོད་ཚོད་ཅིག་བྱས་ན་གནམ་འཁོར་ལོ་རྩིབས་བརྒྱད་ས་པད་མ་འདབ་བརྒྱད་ཟེར་གྱི་དེ་ཚང་ཡོད་ཀྱི་རེད་དྲན་གྱི་འདུག། རེད། ད་དེ་འདི་ནི་འགྲེལ་བཤད་རྒྱག་ཆོག་ཆོག་ཡོད་རེད། ལགས་སོ། རེད་རེད་རེད་རེད། ཨ་ནི་ལུང་པ་འདི་ལ་ས་གནས་ཁོ་རང་གི་ཐོག་ནས་བྱས་ན་དེ་གཏེར་ཁ་ད་ཅིག་འདི་ཚྭ་གི་གཏེར་ཁ། དེ་ནས་ཆུ་ཚ་བོ་གི་གཏེར་ཁ། དེ་ནས་དེང་སང་ཡིན་ན་ད་དབྱར་རྩྭ་དགུན་འབུ་གི་གཏེར་ཁ། དེ་ནང་བཞིན་གྱི་ད་ཅིག་གཏེར་ཁ་ཕུན་སུམ་ཚོགས་ས་དེ་འདྲ་ཅིག་གི་ས་ཆ་ཅིག་རེད། རེད་རེད་རེད། ལགས་སོ་ལགས་སོ། ད་སྤྱིར་བཏང་ང་ཚོ་ནང་ཆེན་ལ་བྲིས་པ་མང་པོ་འདུག། ད་ནང་ཆེན་ལས་ཀྱང་དེ་ནས་དཀར་གཞུང་ལ་དེ་ལས་ཀྱང་བྲིས་པ་མང་པོ་འདུག་ཨ། ད་དེ་ཡིན་དུས་དཀར་གཞུང་ལ་འདི་རིགས་ཀྱི་བྲིས་པ་མང་པོ་ཕེབས་ཡ་དེ་གི་རྒྱུ་མཚན་ག་རེ་ག་རེ་དེ་རྐྱེན་རྣམ་པ་ག་འདྲ་ཅིག་ཡིན་ན། ཡང་ན་དེ་རིན་པོ་ཆེ་གི་ས་གཅིག་གི་རྒྱུ་མཚན་ཅིག་ས་དེ་འདྲ་གི་ཀ་དེ་འདྲ་གི་གཞུང་དེ་གི་ཡིན་གྱི་རེད་དོ། ཡང་ན་འདི་ན་ཡང་རྒྱུ་མཚན་ག་རེ་རྐྱེན་ག་འདྲ་ནས་ཡིན་ན། ད་འདི་ཚོ་ལ་བསམ་བློ་ཡག་པོ་བཏང་ན་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་རེད་བསམ་འདུག། ད་གཅིག་ནས་ས་གཤིས་ཁོ་རང་ལ་ཡང་ཅིག་ལུང་པ་འདི་ས་གུ་ཡངས་པོ། ཨ་ནི་མི་གི་སེམས་ཁམས་ཏོག་ཙམ་རྒྱ་ཆེན་པོ་དང་། ཨ་ནི་ཤེས་ཡོན་སྦྱང་རྒྱུ་དེ་ཚོ་ལ་དགའ་བོ་ཡོད་ལེ། དེ་འདྲའི་གི་བཤད་སྲོལ་ཡོད་རེད། ལགས་སོ། དེ་ནས་ཁྱད་པར་དུ་ཡང་ད་ང་ཚོ་གི་སོ་སོ་གི་མྱོང་ཚོར་ལྟར་དུ་ཟེར་ན། གནའ་སྔ་མོ་ཡིན་ན་ཡང་ད་ཅིག་ང་ཚོ་ཧ་གོ་བ་ལ་མི་རབས་དྲུག་བདུན་དེ་འདྲའི་གི་མར་བརྒྱུད་ཡོང་ནི་གི་དེ་འདྲའི་རྒྱུན་མ་ཆད་པ་གི་བྲིས་གི་དེ་འདྲའི་ཅིག་གནས་སྟངས་ཅིག་འདུག། ཨ་ནི་ཁྱད་པར་དུ་ཡང་ད་ང་རང་འདྲ་བོ་ཅིག་ཆ་བཞག་ན་འདི་ན་བྲིས་གི་དགེ་རྒན་གསུམ་ཙམ་ཅིག་ཡོད་རེད། ད་ཁོང་རྣམ་པ། ཁྱེད་རང་གི་དགེ་རྒན། ང་གི་དགེ་རྒན་གསུམ། ད་ཐོག་མར་གུང་པ་དགེ་གྲགས་ཞུ་ནི་ཅིག་བཞུགས་ཡོད་རེད། ཁོང་ཡིན་ན་ད་ཀརྨ་སྒར་རྙིང་གི་ད་རྒྱུན་འཛིན་པ་ཨང་དང་པོ་ཅིག་རེད། ཁོང་ཡོད། ཁོང་ལུང་ཡོད་པ། ལགས་སོ། ཨ་ནི་གཉིས་པ་མཆོག་སྤྲུལ་པད་མ་འགྱུར་མེད་ཟེར་ཅིག་བཞུགས་ཡོད་རེད། ཁོང་ཡིན་ན་དེ་ནི་ཀརྨ་སྒར་གསར་གི་ད་བྲིས་རྒྱུན་དཔེ་ཨང་དང་པོ་རེད། ཨ་ནི་ཡང་གཞན་མ་ལྷ་རྗེ་བསམ་ཤེས་ཟེར་ཅིག་བཞུགས་ཡོད་རེད། ད་འདི་ལུང་པ་མ་མདའ་ལ་རེད། ཁོང་གི་ཡང་བཀའ་བརྒྱུད་གྲ་བྲིས། ད་དཔེ་ཁུངས་ཡོད་ལུང་ཡོད་རེད། ད་ཁོང་རྣམ་པ་ཚང་མ་ཅིག་ཁུངས་ཡོད་ལུང་ཡོད། ཁོ་རང་ཚོ་ལ་དགེ་རྒན་ཡོད་པ། དགེ་རྒན་ལ་དགེ་རྒན་ཡོད་པ་དེ་འདྲས་མར་བརྒྱུད་ཡོང་རེད། ད་གཙོ་ཆེ་ཤོས་ཅིག་ཁོང་རྣམ་པ་གི་ཐུགས་རྗེ་སྨོན་ལམ་བཀའ་དྲིན་དེ་འདྲས་ཅིག་ཡིན་གྱི་རེད། རེད་རེད། ཨ་ནི་ཡང་སོ་གཞན་མ་ཅིག་ནི་ད་འདི་ལུང་པ་དཔེ་ཐག་རིང་པོ་རེད་བ། དེ་རེད་དེ་རེད། ད་ནང་ཆེན་རྫོང་ཐོག་ནས་ད་འདི་ནས་ད་ནང་ང་ཚོ། དོ་སྣང་ཡོང་རེད། ཡིན་ན་ཡང་ས་ཐག་ཧ་ཅང་རིང་པོ་མ་རེད་དེ། ཡང་ལམ་ཐག་རིང་པོ་རེད་འདུག་རེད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 ། ཡིན། དེ་ལ་བརྟེན་ནས་འདི་ན་ཅིག་ད་པར་ཤིང་འདྲ་བོ་ད་དེ་སོགས་ཀྱི་ཧ་ཅང་གི་ཆ་རྐྱེན་ཡང་ཏོག་ཙམ་ཞན་པ་ཡིན་དུས། ཨ་ནི་ལུང་པ་འདི་ལ་ཅིག་དཔེ་ཆ་གི་རེད། སྒོ་ཚད་ཚང་མ་དེ་སོ་སོ་རང་རང་སོ་སོ་གི་ད་ལག་པས་འབྲི་ཡོད་པ། དེ་རེད་དེ་རེད་དེ་རེད། ད་ང་ཚོ་ཧ་གོ་བ་ལྟར་ན་ད་བཅོས་བསྒྱུར་སྒོ་འབྱེད་ནས་བཟུང་སྟེ་ད་ལྟ་བར་དུ་ད་ཅིག་ཡི་གེ་པོ་ཏི་བྲིས་ཡ་ལས་ཕལ་ཆེར་ད་བརྒྱ་ཕྲག་མང་པོ་སྟོང་ཕྲག་ཡོད་ཀྱི་རེད་ཟེར་ན་ཕལ་ཆེར་ཆོག་གི་རེད། རེད་རེད་དེ་འདྲས་ཀྱི་རེད། ལགས་སོ་ལགས་སོ། ཨ་ནི་ད་དུང་རྒན་འདི་ནང་ལུང་པ་འདི་ནང་ལ་བྲིས་གཅིག་པོ་ཚད་གི་མི་འདུག་ང་ཚོ་ཆུང་ཆུང་གི་སྐབས་སུ་ལ་ཡང་གསེར་མགར། དངུལ་མགར། ལག་ཤེས་མང་པོ་ཡོད། ཤིང་བཟོ། ཨ་ནི་སྨན་གྱི་ཐོག་ནས་ད་སྨན་གྱི་མཁས་པ་དེ་འདྲ་མང་པོ་འདུག་ཨ་ནི་རྩིས་ཡག་པོ། རྩིས་དེ་ཚོ་སྔོན་མ་ང་ཚོ་ཆུང་ཆུང་དུས་ལ་ཡིན་ན་ལུང་པ་འདི་གི་ལོ་ཐོག་དེ་ཚོ་ཚང་མ་འདི་རང་ནས་ཁོ་ལོ་ཐོག་འདོན། ཨ་ནི་མི་ཚང་མ་ལ་ཕར་སྤེལ། ཡང་ན་དགོན་པ་གི་ད་ནང་ལ་སྦྱར་དེ་འདྲས་ཟེར་ནས་དེ་ཡར་འགྲོ་མར་འགྲོ་གི་ད་ཅིག་གནམ་གཤིས་དང་དེ་ཚོ་གནས་ཚུལ་ཧ་གོ་ཐུབ་པ་དེ་འདྲ་རེད་རེད་རེད། དེ་ནས་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་མཚོ་བོད་ཕྲུག་ལ་དགོས་པ་བཟོ། ད་ཅིག་ཐ་ན་ཐག་འཐག་རྒྱུ། ད་དེ་ཚོ་ཚང་མ་ཅིག་ས་གནས་ཁོ་རང་ལ་ བྲིས་ཀྱི་ཕ་ས་ཙམ་ཞིག་མ་ཡིན་པ་ད་རིག་གནས་དང་ལག་ཤེས་ཀྱི་ཕ་ས་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། ཨོ་དེ་འདྲས་ཅིག་ཆགས་བཞག་ རེད་རེད། ད་ད་ལྟ་ལ་ད་བརྙན་འཕྲིན་ལྟ་མཁན་མང་པོ་གིས་མི་ནག་རིན་པོ་ཆེ་ཚོ་བྲིས་བྲིས་འདུག་ཁྱེད་ཀྱིས་ཕལ་ཆེར་ཤེས་ཀྱི་རེད་དེ། ད་ཁྱེད་རང་ཡང་འཚར་ལོངས་བཟོ་ས་དང་སློབ་སྦྱོང་བཟོ་ས་དེ་ཡང་འདི་ན་ཨེ་ཡིན་ཤེས་ཀྱི་མ་རེད་པ། ཁྱེད་རང་གི་ཡང་འཚར་ས་དང་སློབ་སྦྱོང་བཟོ་ས་དེ་ས་ཆ་འདི་ན་ཨེ་རེད། རེད་ལགས། ལགས་སོ། ད་ང་ལོ་14་གི་དུས་སུ་ནི་འདི་ཀ་བཀྲ་ཤིས་སྒང་ལ། ཀ་བཀྲ་ཤིས་སྒང་གི་གྲྭ་ས་ལ་ཞུགས་ནས། ཨ་ནི་དགེ་རྒན་རྣམ་པའི་མདུན་ནས་ཐོག་མར་ད་བོད་ཀྱི་ཐུན་མོང་རིག་གནས། ཨ་ནི་ཁྱད་པར་དུ་ཡང་བྲིས། རི་མོ། དཀྱིལ་འཁོར་གྱི་ཐིག་རྡུལ་ཚོན། གཏོར་བཟོ། དཀར་རྒྱན། ད་དེ་ཚོ་ཚང་མ་བག་ཆགས་བཞག་ནས་སྦྱང་ས་དེ་ད་འདི་ལུང་པ་འདི་རང་ནི་རེད། དེ་འདྲ་རེད། རེད། ད་ལྟ་ལོ་ད་མང་པོ་ཞིག་དེ་ན་ཕ་ཡུལ་ལ་འདུག་ས་ར། རེད་ལགས། ད་རེད། རྨང་གཞི་བྱ་ས་ཚང་མ་དེ། རེད། རྨང་གཞི་སློབ་སྦྱོང་བྱེད་ས་ཚང་མ་འདི་ན་རེད། ལོ་20་ནང་བར་དུ་འདི་ན་བསྡད་ཡོད་རེད། ཨ་ནི་སུད་སི་ཆོས་གྲྭ་གཞན་མའི་ཁ་ལ་སོང་ཨ་ནི་སློབ་སྦྱོང་བྱས་དེ་འདྲ་རེད། རེད་རེད་རེད་རེད། ཡ་དེ་རིང་ཡང་སང་ཉིན་ད་ས་ཆ་མང་པོ་ད་ཚུར་ཕ་ཡུལ་ལ་ཡོང་ཁ་འོང་དེ་ལ་ཕ་ཡུལ་ལ་ཡོང་རྒྱུ་དུ་མང་པོ་འདུག་ཨ། རེད་ལགས། ད་ཕ་ཡུལ་ལ་ང་ཚོ་གཏམ་དཔེ་དེ་ཡོད་རེད་བ། ལགས་སོ། ས་རྒས་ན་ཞིང་ཁ། མི་རྒས་ན་རང་ཡུལ་ཟེར། རེད་རེད་རེད། ཨ་ནི་སྔོན་མ་ང་ཚོ་འདི་ལ་བསྡད་ཡོད་སྐབས་སུ་ལ་དེ་ཙམ་གྱི་ཚོར་བ་སྐྱེ་མི་འདུག་ཡིན་ན་ཡང་དེང་སང་ད་ལོ་མང་པོ་ཕྱི་ལོགས་ལ་འགྲོ། ད་ད་ལྟ་ཚུར་ཅིག་སླེབས་འོང་དུས་སྐབས་སུ་ལ་ཡང་དམིགས་བསལ་གྱི་ཚོར་བ་འདུག་དེ་ཡིན་དུས་ད་ད་དེང་སང་ཡ་ལོ་ཡར་ཆེ་རུ་ཆེ་རུ་དེ་ནི་ཕ་ཡུལ་ལ་ཡོང་གྲངས་དེ་མང་རུ་མང་རུ་བཏང་གི་ཡོད། རེད་རེད་རེད། ལགས་སོ་ལགས་སོ། ད་དེ་སྤྱིར་བཏང་ཁུལ་ནང་ཆོས་དང་དེའི་ནང་ནས་བཀའ་གཞུང་འདྲ་པོ་ཞིག་བྲིས་གི་ད་བྲིས་ལུགས་འདྲ་པོ་ཞིག་ནི་ད་གོང་དུ་སོང་གི་དེ་ཚོ་ལུགས་འདྲ་གཙོ་བོ་ག་ནས་ག་ནས་ད་ད། ད་གཙོ་ཆེ་ཤོས་དེ་ལོ་རྒྱུས་རིང་ཤོས་དེ་ད་བཀའ་བརྒྱུད་གྲ་སྒྲིག་རེད་ཤག་བཀའ་བརྒྱུད་གྲ་སྒྲིག་ལ་ལོ་ག་ཚོད་ཡོད་ན་ད། བཀའ་བརྒྱུད་གྲ་སྒྲིག་ཁོ་རང་གི་ཕུགས་ལ་ཡར་བསམ་བློ་བཏང་བ་ཡིན་ན་ད་ལོ་800 900་དེ་འདྲས་ཅིག་ཡོད་ས་རེད་ལ། ལགས་སོ། ཨ་ནི་ད་ལོ་400 500་དེ་འདྲས་ཀྱི་ལོ་རྒྱུས་ཡོད་བསྡད་པ་དེ་ཀརྨ་སྒར་རྙིང་། སྒར་རྙིང་། ཨ་ནི་ཀརྨ་སྒར་གསར། ཨ་ནི་མ་སྤྱོད་ཆོས་ཀྱི་སོགས་ལ་ཡང་ས་མི་སྐྱེ་བྲིས། ཡང་ཁ་ཅིག་གིས་འབྲུག་པ་གྲ་སྒྲིག་ཟེར། འབྲུག་པ་གྲ་སྒྲིག་ཟེར་དགོས་ཡ་དེ་དགོན་པ་ཁོ་ཐོག་མར་དར་ས་གི་བྲིས་ཁོ་རང་དར་ས་གི་ས་ཆ་དེ་ཁོ་དགོན་པ་བྱས། ད་མ་གཞི་བོད་ལུང་པ་གནའ་སྔ་མོ་ག་བ་སོང་ན་རིག་གནས་ཀྱི་འབྱུང་ཁུངས་དེ་དགོན་པ་ཆགས་ཡོད་རེད་བ། རེད་རེད་རེད་རེད། ཨ་ནི་དགོན་པ་དེ་གི་ཆོས་བརྒྱུད་དེ་འབྲུག་པ་བཀའ་བརྒྱུད་ཡིན་པ་རེད། དེ་ལ་བརྟེན་ནས་ཕལ་ཆེར་འབྲུག་པ་གྲ་སྒྲིག་ཟེར་དེ་འདྲའི་ཅིག་མིང་ཐོགས་ཡོད་ས་རེད་ལ། ད་ངས་ད་ལྟ་ཧ་གོ་ས་ལ་ད་དེ་འདྲའི་བྲིས་ཁུངས་ཡོད་ལུང་ཡོད་བྲིས་རྒྱུན་ཡོད་བསྡད་པ་དེ་འདྲའི་སྣ་ཁ་མ་འདྲ་བ་བཞི་འདུག་དེ་འདྲའི་རེད་ཤག་ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ནས་ད་རེས་ནང་ཆེན་ནོར་བུ་ནོར་བྲིས་མ་ཟེར་རེད། ནང་ཆེན་ནོར་བུ་དེ་ནི་ལ་ཟེར་ཡ་འདུག་བ། དེ་ད་ལྟ་དེ་ནི་ཁོངས་སུ་འདུ་ཚར་རེད། དེ་ཡང་གསར་པ་ཅིག་རེད་ལ། ད་དེ་ངས་གསར་གཏོད་ཀྱི་བཟོ་འདྲ་བོ་ཅིག་རེད། རེད་ལ། ཡ། ད་དེ་གསར་གཏོད་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། 92་ལོ་ལ་ང་ལགས་སོ། ད་ཅིག་རྒྱལ་སྤྱི་གི་བྲིས་འགྲན་བསྡུར་ཟེར་ན་མི་འདུག་ད་དེ་འདྲའི་ཅིག་བྲིས་ཀྱི་འགྲན་བསྡུར་གྱི་ནང་ལ་ཞུགས་ཡོད་རེད། ལགས་སོ། ཨ་ནི་དེའི་སྐབས་སུ་ང་ཨང་ཚད་འདྲ་བོ་མཐོན་པོ་ཐོབ་སོང་། དེའི་རྗེས་ལ་ནི་ཅིག་བོད་ཀྱི་ཡིག་གཟུགས་མཁས་པ་མང་པོ་ཅིག་གིས་ཏོག་ཙམ་དོ་སྣང་འདྲ་བོ་ཅིག་གནང་། ཨ་ནི་ཁྱོད་རང་གི་བྲིས་དེ་ལ་ཏོག་ཙམ་ཁྱད་ཆོས་འདུག་མ་འོངས་པ་ལ་ཅིག་ཟེར་ན་ཁྱོད་རང་གི་བྲིས་རྒྱུན་ཅིག་དེ་འདྲ་ཆགས་སྲིད་ཀྱི་རེད། ཨ་ནི་ང་རང་ཡང་ཏོག་ཙམ་སྤོབས་པ་འདྲ་བོ་ཅིག་རེད་རེད་རེད། ཨ་ནི་ལོ་10་གི་རིང་ལ་ངས་དེ་ལ་ཞིབ་འཇུག་བྱས། ནས་92ལོ་ནས་བཟུང་སྟེ་2002བར་དུ་ལ་དམིགས་བསལ་གྱི་ཁོ་རང་ལ་ད་ཞིབ་འཇུག་མང་པོ་བྱས། ཨ་ནི་གཞི་དེ་ཀརྨ་སྒར་གསར་རེད། ཨ་ནི་དེའི་སྒང་ལ་དབུ་ཡིག་གི་ད་ལྟ་འབྲི་ཚ་ཡོད་རེད་བ། དེ་གཉིས་ཟུང་དུ་འབྲེལ་བསྡད་པ་དེ་འདྲས་ཅིག་གི་ད་བྲིས་རྒྱུན་གསར་པ་ཅིག་ཆགས། ཨ་ནི་དེའི་མིང་དེ་ལ་ང་རང་བསམ་བློ་ཅིག་བཏང་ན་ད་ཁོ་རང་ཐོག་མར་གསར་གཏོད་བྱུང་ས་གི་ལུང་པ་དེ་ད་ནང་ཆེན་ལུང་པ་རེད་བ། རེད་རེད་རེད། ཨ་ནི་ནང་འབྲི་བྱས། ཨ་ནི་ནོར་བུ་མི་ཟེར་དགོས་ཀྱི་དེ་འབྲི་དེ་ཧ་ཅང་གི་ཟླུམ་པོ། དེ་འདྲས་ཅིག་ཡོད་པའི་ཆ་ནས་ད། ངས་ལྟ་བ་འདྲ་ཞིག་ཡོད་ས་རེད་བ། ད་རྒན་ལགས་ང་གཉིས་འདྲ་བོ་འདྲ་བོ་མི་འདུག་ལགས་སོ་ལགས། ཡ། ལགས་སོ་ལགས། ཨ་ནི་ནང་འབྲི་ནོར་བུ་མི་ཟེར་དེ་འདྲའི་མིང་བཏགས་རེད། ད་ད་ལྟ་ཡིན་ན་མདོ་དབུས་ཁམས་གསུམ་ལ་དོ་སྣང་བྱེད་མཁན་མང་པོ་འདུག་སྤྱིར་བཏང་དེ་དཔེ་ཚོགས་རེད། ད་དཔེ་ཆ་འབྲི་ཡ་ལ་དེ་ནི་རྐང་པ་དེ་ཚོ་ཐུང་ཐུང་བྱས། ཨ་ནི་ཤོག་མང་པོ་བེད་སྤྱོད་མ་འགྲོ་བ། འབྲི་མགྱོགས་བ། ཀློག་བདེ་བ། ཨ་ནི་དེ་འདྲ་ཅིག་གི་ཁྱད་ཆོས་ཅིག་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་དེ་གཅིག་ནས་ང་ཚོ་ལོ་རྒྱུས་ཀྱི་ཁུངས་བསྟན་ཡ་ཡོད་པ། གཉིས་ན་ཡང་གསར་གཏོད་ཀྱི་རང་བཞིན་ཡོད་པ་རེད། རེད། འདི་བྱས་ན་ང་ཚོ་ཡིག་གཟུགས་དེ་ཡང་འཕེལ་རྒྱས་འགྲོ་ཐུབ་རེད། རེད། རེད་རེད། དེ་ཕྱོགས་གཅིག་ནས་བཤད་ན་ནང་ཆོས་ནོར་འཁྲུལ་མ་ཟེར། ནང་ཆོས་མ་ཆགས། ནང་ཆོས་ཆགས། ནང་ཆོས་ནོར་བུ་ལི་ལ་ཆགས་ཟེར་ན་ཡང་ཚ་མོ་འདུག་ཨོ་ད་ང་ཚོ་གི་གོ་དེ་ཡིན་ན་ད་བཀའ་གཞུང་ལ་བྲིས་པ་མང་པོ་ཡོད་རེད་ཟེར། དེ་ང་ཚོའི་ཉེ་འཁོར་ལ་བཙུན་མ་རྒན་པ་ཞིག་འདུག་རེད་ལ། དེ་ནང་ལ་ཡང་དེ་རིང་སང་ཉིན་གི་ད་སློབ་གྲྭ་ནང་ལ་ཡིག་འབྲི་ཁྲིད་མཁན་མང་པོ་འདུག་རེད་ལ། དེ་ནས་སྤྱི་ཚོགས་ཀྱི་ཐོག་ལ་མང་པོ་འདུག་ཡིན་ན་ཡང་བཙུན་མ་གི་དགོན་པ་ནང་ལ་ག་འདྲ་ཅིག་འདུག་ཟེར་ང་ཚོ་མཉམ་དུ་ཅིག་ལྟ་འགྲོ་གི་ཡིན། ལགས་སོ། རེད་རེད་ལ། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཁམས་ནང་ཆེན་རྫོང་བཀའ་གཞུང་ཡུལ་ཚོ་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཀྱི་ཕ་ས་ཡིན་ལ། ས་རྒྱ་ཆུང་ཞིང་མི་གྲངས་ཉུང་ན་ཡང་བྲིས་མཁན་མང་བའི་ས་ཆ་དམིགས་བསལ་བ་ཞིག་རེད། བཀའ་གཞུང་གི་མི་ཞིག་ཡིན་ན་ཡིག་གཟུགས་འབྲི་མི་ཤེས་མཁན་ཕལ་ཆེར་མེད་ཅེས་གསུངས་པ་ལྟར། གནས་མཆོག་འདི་ལ་སྒར་གསར་རྙིང་གི་བྲིས་རྒྱུན་སོགས་ལོ་རྒྱུས་ཡུན་རིང་ལྡན་པའི་ཡིག་གཟུགས་དང་། ནང་བྲིས་ནོར་བུ་མ་སོགས་དེང་སང་གསར་གཏོད་ཀྱི་ཉམས་ལྡན་པའི་བྲིས་གཟུགས་སྣ་མང་དར་བཞིན་ཡོད། ཡ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཁྱེད་ཚོ་ཡི་གེ་ཡག་མོ་འབྲི་ཤེས་ཡོད་དོ་གོ། ལགས་སོ། ཡ། ཁྱེད་ལ་མིང་ཅི་ཟེར་རེད། དབྱངས་ཅན། དབྱངས་ཅན། ཡ། ཁྱེད་ལ། སྒྲུབ་པ། སྒྲུབ་པ། སྒྲུབ་པ་མིང་ཡག་མོ་ཞིག་བཏགས་ཡོད་དོ་གོ། འདི་ནང་བཞིན་དུ་སྒྲུབ་པ་ལྷ་མོ་ཟེར་ཁོ་རེད་ཨ། ཨ་རེད། འདི་ན་བྲིས་སོ། ཁྱེད་ལ་མིང་ཅི་ཟེར། ཆོས་སྐུ། ཆོས་སྐུ། ཨ་ཡ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སོགས་ཆོས་སྐུ་ཡིན་ས་རེད་ཨ། ཡ། ཁྱེད་ལ། བདེ་ཆེན་བཟང་མོ། བདེ་ཆེན་བཟང་མོ། བདེ་བཟང་ཟེར་གྱི་འདུག་འདི་རེད་བ། རེད་ལ། བདེ་བཟང་བདེ་བཟང་གི་བྲིས་ཟེར་འདུག་ཨ་ན་ལ། རྒྱལ་སྲས་ལག་ལེན་གྱི་བྲིས་ཁྱེད་རང་བྲིས་སོ་ཨ། ཡ་ལོ་འབྲི་ས་ཀྱི་བྲིས་ག་ལགས་སོ། ཨ་རེད། རེད་ལ། ཁྱེད་རང་གི་བྲིས་ཟེར་ཨ། ལགས། དབྱངས་ཅན་གྱི་བྲིས་ག་ན་འདུག་ཨ་ཡ། ཁྱེད་རང་གི་བྲིས་ག་ན་འདུག་ཟེར་ཡ། ཨ་རེད། སྒྲུབ་པ་ལྷ་མོ། མཛེས་རྩ་བཟོ་བྲིས་ཡ་འདུག་གོ། ཁྱེད་རང་ཚང་མ་བྲིས་པ་མཁས་པ་རྐྱང་རྐྱང་རེད་འདུག་གོ། ཁྱེད་ཚོ་དེ་རྗེས་ད་དགོན་པ་ནང་ལ་ཇོ་མོ་ག་ཚོད་ཡོད་རེད། 16ཚོད། 16ཚོད་ཡོད་རེད། ཚང་མ་བྲིས་ཤེས་རེད། ཤེས་ལེ་འདྲ་ལེ་ལ། ཚང་མ་བྲིས་ཤེས་ར། ཤེས་ལེ། དེ་ཁྱེད་ཚོ་དེ་རྒྱུན་ལ་དགོན་པ་གི་ནང་ལ་ད་དམིགས་བསལ་གྱི་བྲིས་གི་དེ་ན་སློབ་ཁྲིད་འདྲ་བ་ཡོད་ལེ་རེད། ཡོད་ལེ། ཡོད་ལེ་རེད་ཨ། རེད། ད་ཁྱེད་ཚོ་བྲིས་དགེ་རྒན་སུ་རེད། དཀོན་མཆོག་བསྟན་པ། དགེ་དཀོན་མཆོག་བསྟན་པ། ཨ་ན་ལས་ཡིག་གཟུགས་བྲིས་པའི་ཅིག་གི་དེ་ཁོ་ག་རེད། རེད། འདི། དཀོན་མཆོག་བསྟན་པ་བྲིས། ཨོ་ད་བྲིས་དཔེ་འདི་ཚོ་ད་བྲིས་དགོས་ལེ་རེད། རེད་རེད་ལ། རེད། ཁྱེད་ཚོ་བྲིས་དཔེ་མང་པོ་ལྟ་བཞིན་འདུག་ཨ། འདི་སུས་བྲིས་པ་རེད། དེ་དཀོན་མཆོག་བཟང་པོ། དཀོན་མཆོག་བཟང་པོ་ཟེར། དེ་ཡང་འདི་ཕ་ཡུལ་གང་གི་རེད། བཀའ་གཞུང་། བཀའ་གཞུང་གི་རེད། རེད། རང་བྲིས་པ་ཅི་འདི་འདི། འདི་དེ་མི་ནག་མི་ནག་རིན་པོ་ཆེ་གི་བྲིས། མི་ནག་རིན་པོ་ཆེ་བོ་ད་ཁྱེད་ཚོ་ཕ་ཡུལ་གི་ར། རེད་ལ། རེད། ད་ཁྱེད་ཚོ་བྲིས་དཔེ་ལྟ་ས་ཚང་མ་དེ་ཁྱེད་ཚོ་ཕ་ཡུལ་གི་འདི་ལྟ་ར་ལྟ་ནས་གཞན་པ་འདི་ལྟ་ཤེས་མེད་ཨ། གཞན་པ་ད་རུང་བོད་ལ་བྲིས་འབྲི་མཁན་མང་པོ་ཁྱེད་ཚོ་དེ་གི་འདི་ལྟ་ཤེས་མེད་ཨ། ད་ཤི་ཡོད་ཀྱི་ར་ཤི་རྩེད་མོ་རྩེ་ཡོད་ཡག་མོ་འདི་ད་འདི་ཚོ་ཚང་མ་ཁྱོད་ཚོ་གི་དགོན་པ་དང་འབྲེལ་བ་ཡོད་མཁན། ཁྱོད་ཚོ་ངོ་ཤེས་མཁན་རྐྱང་རྐྱང་ཡོད་འདི་དེ་ནས་གཞུང་ན་ཡག་མོ་ཡོད་ཀྱི་རེད། ད་ཁྱེད་རང་གི་འདི་བྲིས་རྒྱུ་དེ་ག་རེ་རེད། བྲིས་འདི། བཀྲ་ཤིས་བདེ་ལེགས་ཟེར་གི་ཡིག་གཟུགས་ག་འདྲ་ཟེར་གི་རེད། ཀ་བྲིས་པའི་འདི། ག་བྲིས། ཀ་བྲིས། ཀ་བྲིས། ཀ་ར། ཡ་ཡ་ཡ། བོད་ཡིག་བྲིས་བཀྲ་ཤིས་བདེ་ལེགས། ཁྱོད་ཚོ་དུས་རྒྱུན་འདི་ད་ཇོ་མོ་ཚོས་ན་འདོན་པ་མང་པོ་འདོན་གི་ཁ་འདོན་མང་པོ་འདོན་གི་ར། ཁྱོད་ཚོ་དུས་རྒྱུན་འདི་ཡིག་གཟུགས་གི་དེ་ཁ་འདོན་ཚོ་མ་སྤོ་ཅིག་ན་དེ་ར་སྤོ་ཤེས་ཡོད། སྤོ་ཤེས་ཡོད། སྤོ་ཤེས་ཡོད་ར། རང་གི་འདོན་ཅིག་གི་ཁ་འདོན་དེ་ད་རང་གི་བྲི་ཤེས་ཀྱི། ད་དེ་ང་བསྡད་ན་ཡི་གེ་འབྲི་ཤེས་ཡོད། འབྲི་ཤེས་ཡོད། རེད་རེད། ལགས་སོ་ལགས་སོ། ཡ། དགོན་པ་གི་ཁྱེད་ཚོ་འདི་བླ་མ་མཁྱེན་ཟེར་བཀྲ་ཤིས་བདེ་ལེགས་ཟེར་འདི་དབུ་ཅན་ཟེར་གི་རེད། ད་འདི་ཡིག་གཟུགས་ག་འདི་ཡིག་གཟུགས། མཛུབ་བྲིས། མཛུབ་བྲིས། ཐོན་མིའི་མཛུབ་བྲིས། ཐོན་མིའི་མཛུབ་བྲིས་ཟེར་རེད། ཡ། དེ་ལ་ཐོན་མིའི་མཛུབ་བྲིས། ཁྱོད་དུས་རྒྱུན་འདི་ཡིག་གཟུགས་སྣ་ཁ་ག་ཚོད་བྲིས། ཨ་ལས་ཨ་ནི། འདི་གཉིས། མཛེས་རྩལ་དང་ཐོན་མིའི་མཛད་འཕྲིན་གཉིས། དབུ་ཅན་དང་མཛེས་རྩལ་གཉིས་འབྲི་རྒྱུ་རེད། ཡ། སྣ་ཁ་གཉིས། སྣ་ཁ་གཉིས་འབྲི་རྒྱུ་ལ་དགའ་པོ་ཡོད་ས་ར། ཡ་ཡ། ཁྱོད་འདི་རུ་འབྲི་ཚར་ན་ད་དབུ་མེད་ར་དེ་ར་འབྲི་ཤེས་མེད་ཡ། འབྲི་གི་མེད་ཨེ། དེ་ཅི་ཡིན་ནོ། རེད་རེད་རེད། ལགས་སོ་ལགས་སོ། ཤོག་གུ་གི་བྲིས་གཞི་འདི་ཡིག་གཟུགས་དེ་ག་འདྲ་རེད། བཀའ་དྲིན་ཀུན་འདུས། བཀའ་དྲིན་ཀུན་འདུས་ཟེར་ཨེ་རེད། ཡ། ཁྱོད་གཉིས་བྲིས་གཞི་ཁ་ཁ་ཨེ་རེད། ད་ཅི་རེད། གཅིག་པ་རེད། གཅིག་པ་ཨེ་རེད། ཁྱོད་རང་གི་དེ་དེ་ལ་ཆུང་ད། འདི་ཡི་གེ་དེ་གི་དུས་རྒྱུན་བེད་སྤྱོད་ན་བཟོ་གི་ན་ག་འདི་བེད་བྲིས་ན་ཡག་པོ་འདུག་འདོན་ཆ། འདོན་ཆ་གི་བྲིས་ན། འདོན་ཆ་བྲིས་ན། ད་ཁྱོད་ཚོ་ཚང་མ་འདོན་ཆ་ལ་བྲིས་ན་ཚང་མ་འདོན་ཤེས་ཀྱི་དཀའ་སྡུག་དགོས་ཀྱི་མ་རེད། རེད་རེད་རེད། ཁོ་ཚོ་རང་གི་བྲིས་ཀྱི་རང་གི་འདོན་མི་ཤེས་ན་ཡང་དཀའ་མོ་ཐོག་གི་རེད། ཨ་ལ་རྩེད་མོ་ཡིན། ད་ཁྱོད་ཚོ་དུས་རྒྱུན་དེ་དཔེར་ན་དགོན་པ་གི་ནང་ལ་ཇོ་མོ་ཚོ་གི་སློབ་སྦྱོང་འདྲ་ག་རེ་ག་རེ་བྱེད་དགོས་རེད། དུས་རྒྱུན་དེ་ད་ཡིག་གཟུགས་མ་ཡིན་པ་སློབ་སྦྱོང་ཅི་རེ་ཡོད་རེད། ཁྱེད་རང་ཚོ་དགོན་པ་ན་བུ་ཡིན་ད། དགེ་བསྔོ་འདྲ་ཡིན་ན་མ་རྩ། ཞབས་རྒྱ་དེ་འདུག་རྒྱུ། དེ་ནས་རྒྱ་ངོ་དཔེ་ཁྲིད། དཔེ་ཁྲིད་ཡོད་རེད། དཔེ་ཁྲིད་གཙོ་བོ་ཅི་གོ་གོ་ཡོད། མངོན་པ་དེ་གཞུང་གཙོ་བོ། གཞུང་མངོན་པ་དེ་ཚོ་ཁྲིད་ཤེས་ཡོད་རེད། ཡ། དེ་ནས་དགེ་རྒན་ཚོ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན། དེ་ནས། བླ་བྲང་ནས་ཇོ་མོ། བླ་བྲང་ནས་རང་། དེ་ནས། ཨ་ཟེ་ད་བླ་རུང་སྒར་ནས། ཇོ་མོ་མཁན་མོ་ཚོ་ན་ཕེབས་འོང་རེད། དེ་ནས་སྦྱིན་པ། དུས་རྒྱུན་དུ་དགེ་བསྟན་པ་གི་ཚེ་ལ་ཁྲིད། ཡ་ཡ། སློབ་སྦྱོང་ཡོད་ན་ཡག་པོ་འདུག་ཨ། འདི་དུས་རྒྱུན་རེད་རེད། སློབ་སྦྱོང་འདྲ་མི་འདྲ་ཞིག་ཡིག་གཟུགས་དང་ད་ནི་གཞན་པ་སློབ་སྦྱོང་མང་པོ་བྱེད་དགོས་ཟེར་ན་གཞུང་བཀའ་པོད་ལྔ་དེ་སློབ་སྦྱོང་བཟོ་དགོས་རེད། དེ་ཚོ་དུས་རྒྱུན་སློབ་སྦྱོང་བཟོ་ཤེས་ཡོད། བཟོ་ཤེས་ཡོད་ཨ། རེད་རེད། ད་དེ་རིང་སང་ཉིན་ཡང་དགེ་བཙུན་མ་གི་ལ་དེ་ན་དགེ་བཤེས་གཏོང་མཁན་དེ་འདྲ་ཡོད་འདུག་གོ། དང་དགེ་བཤེས་གཏོང་མཁན་ནི་དང་མཁན་པོ་དང་མཁན་མོ་ཟེར་མཁན་མོ་ཡོད་ད། ཁྱེད་ཚོ་དགོན་པ་ནང་ད་རང་མཁན་མོ་ཡོད་ཀྱི་མ་རེད། ཡོད་མ་རེད་ཨ། རེད་རེད། ད་མ་འོངས་པ་ལ་ཡོད་ཀྱི་རེད། ཁྱེད་རང་ཚོ་བྲིས་ཀྱི་དེ། བཀའ་དྲིན་ཀུན་འདུས་ཚོགས་རང་མཁན་པོ་འདྲ་མཛད་ལགས། འདི་ཡིག་གཟུགས་དེ་ལ། འདི་ཡིག་གཟུགས་དེ་ལ་ག་རེ་ཟེར་ཟེར། བཀའ་དྲིན་ཀུན་འདུས་ཚོགས་རང་། བཀའ་དྲིན་ཀུན་འདུས་ཚོགས་རིང་། སི་ཀི་རིན་པོ་ཆེ་བྲིས་ཆོག་བྲིས་ཀྱི། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ལ་རེད། རེད་རེད་རེད། ཡི་གེ་ཡག་མོ་ཞིག་ཁྱོད་རང་དུས་རྒྱུན་ད་ཡིག་གཟུགས་སྣ་ཁ་ག་ཚོད་བྲིས་ཤེས། ཅི་རིགས་སུ་འདྲ་ཞིག་ད། སྣ་ཁ་ཅི་རིགས་ས། རེད་རེད་རེད་རེད། དེ་ཡིན་གྱི་ད་ཡིག་གཟུགས་སྣ་ཁ་མང་པོ་བྲིས་ཤེས་ན་ཡག་ཡང་ཆེད་ལས་རང་གི་ཅིག་དཔེར་ན་དགོན་པ་འདྲ་བོ་ཅིག་ཅིག་ག་འདྲ་ག་དེ་དུས་རྒྱུན་བྲིས་ན་ཡག་ད་རང་རང་སོ་སོ་ལ་ཁྱད་ཆོས་འདྲ་མི་འདྲ་ཡོད་ར། ང་ཚོ་ཡིག་གཟུགས་ནི་མང་པོ་རེད། དེ་ནས་ཁྱོད་ཚོ་ཡག་ས་ས་ཡག་ས་དགོན་པ་ཡག་ས་དེ་བཀའ་གཞུང་ལ་ཡག་ས་དེ་བཀའ་གཞུང་ནི་བྲིས་གི་ཕ་ས་རེད་ད། བྲིས་གི་ཕ་ས་ནི་དེ་མ། བླ་མ་བྲི་མཁན་ཡོད་དོ། བཙུན་མ་བྲི་མཁན་ཡོད་དོ། ལས་བྱེད་པ་བྲི་མཁན་ཡོད་དོ། ཕྲུ་གུ་ཆུང་ཆུང་བྲི་མཁན་ཡོད་དོ། བུ་བྲི་མཁན་ཡོད་དོ། བུ་མོ་བྲི་མཁན་ཡོད་དོ། ངོ་མ་ད་བཀའ་གཞུང་བྲིས་གི་ཕ་ས་ལི་ཡིན་བསམ་ས་དེ་རང་འདུག་ག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ད་ཁྱེད་རང་ཚོ་གི་འདི་བྲིས་འདི་ང་ཚོ་བརྙན་འཕྲིན་ལྟ་མཁན་ཚོར་མ་ཅིག་བསྟན་ཨ། ཨ་ཡ། ད་ཡི་གེ་ཡག་པོ་ཡག་པོ་འདུག་ཨ། ཁྱེད་ཚོ་ཡིག་གཟུགས་ཅི་ཡག་ཉི་ཡག་རེད་འདུག་ལགས་སོ། བཀའ་དྲིན་ཆེ། ད་འདི་ཚོ་ཐུན་མོང་མ་ཡིན་པ་ས་གནས་རང་ལ་བཞུགས་བསྡད་པ་དེ་འདྲའི་ཡིག་གཟུགས་ཁག་ཅིག་ཡོད། ད་འདི་ཚོ་དཔེ་རྩ་ཆེན་པོ་རེད་བསམ་འདུག་བྱས་ཙང་དེ་འདྲ་ཡོང་དུས་ད་ལྟ་འདི་ཡིན་ན་མདོ་སྡེ་སྐལ་བཟང་གསེར་དང་དངུལ་དེ་འདྲའི་སྒྲིལ་མ་བྲིས་བཞག་རྒྱུ་རེད་ལ། ཨོ་ཤོག་གུ་ཤོག་ནག་ཐོག་ལ་བྲིས་བཞག་རེད་འདུག་རེད། གནའ་སྔ་མོ་ཡང་ས་གནས་རང་ལ་བྲིས་བཞག་པ་དེ་འདྲའི་རེད་ཤག་ནང་ཆེན་ལ་ཤོག་ནག་དེ་འདྲ་ཡོད་གི་འདུག་ཨ། དེ་རིང་སང་ཉིན་ལ་ད་རུང་ཤོག་ནག་ལས་བསྡད་གི་འདུག་གོ། རེད་ལ། ད་ལྟ་འདི་ཚོ་ཡིན་ན་ཡང་དེང་དུས་ཀྱི་ད་ཤོག་གསེར་བྲིས་གསེར་བྲིས་འབྲི་སྟངས་འདྲ་བོ་རེད་ལ། འདི་ཚོ་ཡང་གསར་པ་བཟོས་བཞག་རྒྱུ་རེད། རེད་རེད་རེད་རེད། ད་འདི་ཚོ་ཚང་མ་དེ་དེང་སང་གི་ད་ཤོག་ནག་གསེར་བྲིས་དེ་འདྲ་རེད་ལ། ཨོ་དེ་རེད། འདི་ཡང་གསེར་དངུལ་འདྲེས་མ་དེ་འདྲ་རེད། གསེར་དང་དངུལ་གཉིས་ཀྱི་མཉམ་འདྲེས། རེད་ལ། གསེར་དངུལ་མཉམ་འདྲེས། རེད། ཨ་ནི་ད་དུང་འདི་ན་པོ་ཏི་མང་པོ་ཅིག་ཡོད་རེད། ད་འདི་ཚོ་ཕལ་ཆེ་བ་དཔེ་ཆ་རྙིང་པ་ཅིག་ཡང་ཁ་ཅིག་སིད་སི་གང་དུ་ཚང་མ་ལག་པ་གིས་བྲིས་བཞག་རྒྱུ་རེད། ཨ་ནི་ང་ཚོ་འདི་ལུང་པ་ལ་བྲིས་རྒྱུན་ད་ཀྱི་ཁུངས་ཡུག་ལུང་ཡུག་བཞུགས་བསྡད་པ། ད་ལོ་རྒྱུས་ཡུན་རིང་ཤོས་དེ་བཀའ་བརྒྱུད་གྲབས་བྲིས། བཀའ་བརྒྱུད་གྲབས་བྲིས་ཟེར། གྲབས་བྲིས་ཟེར་གྱི་དེ། གྲབས་བྲིས་ཟེར། གྲབས། གྲབས་ཟེར་གྱི་དེ་པི། གྲ་འགྲིག་པོ། འདི་ཁང་པ་གི་གྲབས་ཡོད་རེད་བ། རེད་རེད་རེད། ཨོ་དེ་ནང་བཞིན་དཔེ་བྲིས་འགྲིག་པོ་རྐང་པ་ཐུང་ཐུང་། གནའ་སྔ་མོ་ཤོག་གུ་དཀོན་པོ་རེད་བ། ཨོ་དེ་གི། འདི་བཀའ་བརྒྱུད་གྲབས་བྲིས་ཟེར་འདི་ཨེ་རེད། རེད་ལ། འདི་ལ་ལོ་རྒྱུས་ག་ཚད་ཡོད། དཔེ་ཆ་རྙིང་པ་རེད། ད་འདི་ཚོ་ཕལ་ཆེར་ལོ་800 900 ཙམ་ལོ་རྒྱུས་ཡོད་ས་རེད། ད་སྔོན་མ་སྒྲ་བསྒྱུར་མར་པ་ལོ་ཙཱ་དང་དེ་ནས་ད་ང་ཚོ་ལོ་ཙཱ་བ་དེ་ཚོ་གི་རྒྱ་ཆོས་མང་པོ་བོད་ལ་བསྒྱུར་རེད་བ། དེ་སྐབས་སུ་ཨ་ནི་ཤོག་གུ་མང་པོ་ཅིག་ཤོག་གུ་དཀོན་པོ་ཡིན་ཙང་ཨ་ནི་འདི་འདྲའི་དཔེ་ཚུགས་དེ་འདྲའི་གསར་གཏོད་གནང་ཡོད་ས་རེད། དེ་ནས་བཟུང་སྟེ་ ད་ཐོག་མར་ཡོང་ཁུངས་དེ་ཡར་ཡོར་དབུས་ནས་རེད་བ། རེད་རེད་རེད། ད་ང་ཚོ་བོད་ཀྱི་ཆོས་དང་རིག་གནས་ལོ་རྒྱུས་ག་རེ་ཡིན་ན། དབུས་ནས་ཨ་ནི་ཕྱིས་སུ་དར་རྒྱས་འགྲོ་ས་དང་རྒྱུན་སྐྱོང་ས་འདྲ་བོ་དེ་ཕལ་ཆེར་ཁམས་ཕྱོགས་ལ། ད་འདི་དཔེ་ཆ་བཀའ་བརྒྱུད་པ་གི་དཔེ་རྙིང་མང་པོ་ཅིག་ད་འདི་ཐོག་ལ་བཞུགས་ཡོད་རེད། བཀའ་བརྒྱུད་གྲ་སྒྲིག་བཀའ་བརྒྱུད་གྲ་སྒྲིག་ཟེར་བ་དེ་ད་བཀའ་བརྒྱུད་པའི་དཔེ་ཆ་མང་པོ་ཞིག་བཀའ་བརྒྱུད་གྲ་སྒྲིག་ངོས་ནས་བྲིས་རེད་ལ། རྙིང་པ་འདི་འདྲའི་ཡར་ལྷོ་བྲག་གཡས་གཡོན་དུ་བ་ལ་མང་པོ་ཡོད་རེད། ཨ་ནི་ད་འདི་སོགས་ལ་ད་ཁྱབ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཨང་ཀི་གཉིས་པ་ལ་ད་ཀརྨ་སྒར་རྙིང་། ལོ་400་500་ཅིག་དེ་འདྲ་ཅིག་གི་ ཀརྨ་སྒར་བྲིས་ལ་སྒར་གསར་སྒར་རྙིང་ཟེར་ཡོད་ལ། རེད་ལ། གཉིས་ཡོད་རེད། དེ་ཡང་དཔེ་ཆ་རྙིང་པ་རེད། ཀརྨ་སྒར་རྙིང་གི་དཔེ་ཆ་རེད། ཨ་ནི་འདི་ཡང་ཀརྨ་སྒར་གསར་གྱི་དཔེ་ཆ་རེད་ཤག་ད་འདི་ཡི་གེ་རྙིང་པ་ཡིན་ཙང་ཧ་ཅང་གསལ་པོ་མི་འདུག་ད་ལྟ་རེད་ད། ཡང་ཁོ་རང་སྒར་གསར་སྒར་རྙིང་གཉིས་ལ་ཡང་ཁྱད་ཆོས་མི་འདྲ་ཁ་ན་ཅི་ཡིན་ནམ། ཁྱད་ཆོས་ཡོད་རེད་ལ། ལགས་སོ། སྒར་རྙིང་དེ་རྐང་པ་ཐུང་རེད། སྒར་གསར་དེ་རྐང་པ་རིང་རྒྱུ་དང་ཡང་ཁོ་ལ་ལི་ཁམས་རྫོགས་ཟེར་དེ་གི་ཁྱད་ཆོས་ཡོད་རེད། ལི། མགོ་ལ་ལི་དགོས། ལུས་ལ་ཁམས། ལ། རྐང་ལ་རྫོགས། མགོ་ལ་ལི་ཟེར་རྒྱུ་དེ་ད་སྨན་ལི་ཤི་ཡོད་རེད་བ། དེ་ནང་བཞིན་མགོ་ཡར་འབུར་འབུར་ཡོད་བ། ལུས་ལ་ཁམས་ཟེར་ན་དེ་ནི་སྨྱུག་ཁམས་དེ་དཔེ་དཀར་ཆ་ནག་ཆ་དེ་ཆ་སྙོམས་པ། རྐང་ལ་རྫོགས་ཟེར་ན་དེ་ནི་རྐང་པ་འདི་མར་ཟླུམ་ཟླུམ་བཞག་བཞག་པ་མ་ཡིན་གྱི་ཡང་མར་རིང་པོ་ཡིན་པ། མར་འཐེན་བཞག་པ། ཁྲ་བོ་དེ་འདྲ། དེ་ཚོ་དེ་སྒར་གསར་གི་ནང་ནས་ཁྱད་ཆོས་དེ་ཚོ་ཡང་རེད་ལ། གསལ་བཤད་ཟེར་ར། རེད་རེད་རེད་རེད། ད་འདི་སོགས་ཀྱི་སྒར་གསར་སྒར་རྙིང་འདི་སོགས་ཀྱི་ད་ཅིག་བྲིས་རྒྱུན་དེ་དཔེ་རྒྱུན་མ་ཆད་པ་དཔེ་ཡག་པོ་ཡོད་རེད། ནང་ཆེན་ས་ཆ་འདི་ལ་ཡག་པོ་རེད་ལ། ད་རུང་ཡིན་ནའང་རྒྱུན་འཛིན་ཡག་པོ་བྱེད་ཐུབ་ཡོད་ས་རེད། ཡོད་རེད། སྣང་དག་ཡོད་མ་རེད། དེང་སང་ཡང་འཕེལ་རྒྱས་འགྲོ་བཞིན་པ་རེད། ལགས་སོ་ལགས་སོ། ད་ལྟ་ང་ཚོ་ཁྱོན་ཡོངས་ནས་འདི་སློབ་གྲྭ་ཁག་རེད། དེ་ཚོ་ཚང་མ་གི་དོ་སྣང་བྱས། ཨ་ནི་སྔོན་མ་ནས་ཁོ་རྨང་གཞི་ཡག་པོ་ཡོད་ཙང་ཨ་ནི་ད་ལྟ་མུ་མཐུད་ཡར་རྒྱས་གཏོང་གི་ཡོད་རེད། ད་དུང་ཡང་ཁྱབ་ཆེན་པོ་ཡོད་མ་རེད། ཡིན་ན་ཡང་ཁོ་ས་གནས་འདི་ལ་ཅིག་ཁྱད་ཆོས་ཡོད་བསྡད་པ། ཕ་གི་ལ་ཟག་མེད་དགོན་ཟེར་དགོན་པ་ཅིག་ཡོད་རེད། ད་དེ་ན་སྔོན་མ་ཡང་མཁས་གྲུབ་གཉིས་ལྡན་གྱི་བླ་མ་ཟག་མེད་ཆོས་འཕེལ་རྒྱ་མཚོ་ཟེར་དེ་འདྲ་ཅིག་ཕེབས་འདུག་ཁོང་གི་སྐུ་དུས་ལ་ཕལ་ཆེར་དར་མེད་འགྲོ་བསམ། ཁ་ཤས་ཀྱིས་ཟག་མེད་སྤྱི་བྲིས་ཟེར་རེད། ད་ཟག་མེད་དེ་དགོན་པ་གི་མིང་ཟེར། ས་གནས་དེ་སྐྱིད་ཆུ། སྤྱི་བྲིས་ཟེར། ཁ་ཤས་ཀྱིས་ཡང་འབྲུག་པ་གྲ་སྒྲིག་ད་ཁོ་རང་ཟག་མེད་དགོན་པ་དེ་འབྲུག་པ་བཀའ་བརྒྱུད་ཡིན། འབྲུག་པ་གྲ་སྒྲིག་ཟེར་ད་དེ་འདྲ་ཅིག་ཡང་རྐང་པ་ཐུང་ཐུང་འབྲུ་མགྱོགས་པོ་དེ་འདྲ། དེ་སོགས་ཀྱི་རྒྱུན་འཛིན་དང་དེ་སོགས་ད་ལྟ་ཡག་པོ་འདུག་དེ་འདྲ་ནང་ཆེན་ས་ཆ་གཅིག་གི་ན་དེ་འདྲ་ཡིག་གཟུགས་ལ་རིགས་མི་འདྲ་གི་དང་ལུགས་མི་འདྲ་གི་མང་པོ་ཅིག་ཡོད་ས། རེད་ལ། འདི་སོགས་ལ་ཅིག་ཁྱད་ཆོས་ཡོད་པ་ཁུངས་ཡོད་པ་དེ་འདྲ་རེད་ཤག་རེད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 ། ད་ཕལ་ཆེར་ཚོ་ར་མ་ལུག་འདྲ་དེ་འདྲ་རེད་མི་འདུག་ལགས་སོ་ལགས་སོ། ཁོ་རང་དཔེ་སྒར་རྙིང་ཡིན་ན་སྒར་རྙིང་། སྒར་གསར་ཡིན་ན་སྒར་གསར། ཟག་མེད་སྤྱི་བྲིས་ཡིན་ན་སྤྱི་བྲིས། གྲ་བྲིས་ཡིན་ན་གྲ་བྲིས། ཁྱད་པར་ཡོད་རེད། ད་དུང་འདི་མ་ཚད་པ་གི་ནང་ཆེན་ལ་བྲིས་རྒྱུན་ཁུངས་དག་པོ་ཅིག་ག་རེ་རེད་ཟེར་ན་སྡེ་དགེ། སྡེ་བྲིས། སྡེ་བྲིས་ཀྱི་ནང་ལ་དེང་སང་འདི་འདྲ་ལྟ་སྟེ་སྡེ་བྲིས་ཀྱི་ཡིག་རྙིང་དེ་ཧ་ཅང་ཁུངས་ཐུབ་པོ་དེ་འདྲའི་ག་མཇལ་མ་སོང་། ཡིན་ན་ཡང་ཡིག་ཆུང་དེ་དཔེ་ཡག་པོ་ཡོད། དེ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནང་ཆེན་གྱི་རྒྱལ་མོ་དེ་ད་སྡེ་དགེ་ནས་ཡར་གདན་འདྲེན་ཞུས་རེད་བ། ནང་ཆེན་རྒྱལ་པོ་གི་རྒྱལ་མོ། སྡེ་དགེ་ནས་ཡར་མནའ་མ་ཁྲིད་ཟེར། རེད་རེད་རེད། ཡ། ཨ་ནི་ཁོང་ལ་བྲིས་ཡག་པོ་ཡོད་རེད། ད་དུང་ཁོང་གི་སྲས་དེ་ལ་སྲས་ཨ་ཆེན་ཞེས་རེད། དེ་ནི་སྡེ་དགེ་གི་བྲིས་དཔེ་ཡག་པོ་ཡོད་རེད། དེ་གི་ད་ལྟ་བྲིས་རྒྱུན་ཅིག་འདི་ན། འོ་ད་ལྟ་ཅིག་ཡོད། ད་འདི་སྡེ་དགེ་གི་པད་མ་འཁྱུག་ཟེར་གྱི་དེ། ད་འདི་ཕལ་ཆེར་ཁུངས་དག་ཤོས་འདྲ་བོ་ཅིག་མ་སྡེ་དགེ་ཕྱོགས་ལ་ད་འདི་འདྲའི་འདྲ་བོ་འདྲ་བོ་འོ་ན་མ་གཏོགས་འདི་ལས་ལྷག་ས་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད་བསམ། ད་ཁོང་རྣམ་པ་ཆེད་ལས་འདྲ་བོ་ཁོ་རང་ཡབ་ཚང་ཁོ་རང་གི་ཅིག་དེ་ཆེད་ལས་འདྲ་བོ་ཅིག་ཆགས་བསྡད་རེད། སྡེ་དགེ་པད་མ་འཁྱུག་ཟེར་ཡ་དེ་ལ་ད་ཁམས་བྲིས་དང་དབུས་བྲིས་གཉིས་འདྲེས་སོང་བ། ཏོག་ཙམ་འདྲེས་མ་འདྲ་བོ་ཅིག་ད་འདི་ཕལ་ཆེར་སྡེ་བྲིས་ཀྱི་ནང་ནས་པད་མ་འཁྱུག་ཟེར་རེད། འདི་ནང་ཆེན་རྒྱལ་སྲས་ཨ་ཆེན་གྱི་ས་བྲིས་རེད། ཨོ། ནང་ཆེན་རྒྱལ་སྲས་ཀྱི་ཕྱག་བྲིས། ཡ། ནང་དོན་ཅི་བྲིས་ཡོད་ན། ནང་དོན་དེ་ད་འདི་འཇམ་དཔལ་གཤིན་རྗེ་གི་དེ་འདྲའི་སྤྱིར་བཏང་ཆོས་དཔེ་རེད། ཟིན་བྲིས་དེ་འདྲའི། ཆོས་ཀྱི་ཆོ་ག་འདི་ཡ་དེ་ར། རེད་ལ། ལས་ཀྱི་གཤིན་རྗེ་ངན་ལ་བབས། ལས་ཤེས་ནས་འདི་ན། དེ་ནས་ཤོག་གུ་དེ་ཚོ་ལ་ད་བོད་ཀྱི་ཤོག་གུ་གི་ཁྱད་ཆོས་དེ་ལོ་མང་པོ་རེད་ན་ཡིན་ན་གནད་འགག་ཡོད་མ་རེད་ཟེར་ཏེ་ཡིན་ས་རེད་བ། ཨོ་རེད་ཤག་ལ། ལགས་སོ་ལགས་སོ།